ཙང་ཕྱི་ལོ་2023་ཕྱི་ཟླ་9་པའི་གི་ཚེས་25་ར། དེ་འདྲ་སོང་ཙང་གུས་པ་འདིའི་དོན་བཅར་ལྟ་མཁན་མ་ཤེས་ཁོ་ནས་བྱ་རོག་གི་མིག་ཁོ་ཡི་གི་ལེ་ཚན་18་པ་འདུག་ཅེས་ཞུ་འདོད་བྱུང་། ད་ལེ་ཚན་18་པ་དེའི་ནང་ལོགས་ལྟ་མཁན་དེ་གང་ཡིན་མིན་དང་བྱ་རོག་དེ་གང་ཡིན་མིན་དང་མིག་དེ་ག་རེ་ཡིན་མིན་དང་བཀོད་སྟངས་དེ་ཇི་ལྟར་ཡིན་མིན། འོ་ད་སྡེ་ཚན་བཞི་ཡི་སྒོ་ནས་ཞུ་ཡ་ཡིན། ད་ལྟ་མཁན་དེ་ག་རེ་ཡིན་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་ཆོས་སྡེ་ཁག་དེ་གས་དེ་ཡིན་ད། ད་བྱ་རོག་དེ་ག་རེ་ཡིན་ཟེར་ལ་དེ་ལ་ཡ་ཨ་ནི་མཚན་སྨད་ཞུ་མཁན། ད་སྒྲོ་འདོགས་དང་སྐུར་འདེབས་འཇིགས་སྐུལ་ད་འདྲ་མིན་སྣ་ཚོགས་བྱས་ནས་ད་དྲག་སྤྱོད་ཤོར་མཁན་དེ་གས་རེད་དེ་ཡིན་ད། ད་མིག་དེ་ག་རེ་ཡིན་ཟེར་དེ་གས་ཚོགས་སྡེ་དེ་གས་ཀྱི་མིག་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁོ་ཚོ་ནོ། དེ་ཆགས་ཡོད་རེད། ཁོ་ཚོ་ལ་ལྟོས་པའི་གི་ཕྱོགས་གཅིག་ནས་མང་ཚོགས་ཀྱི་དད་པ་དེ་ཆགས་ཡོད་རེད། དད་པ་དེ་ལ་བརྟེན་ནས་ཁོ་ཚོ་འཚོ་ཐུབ་ཡོད་ཅེས་བྱས། གཉིས་པ་གཅིག་དེ་ག་རེ་ཆགས་ཡོད་རེད་ཟེར་དེ་ཚོའི་གི་དབུ་ཁྲིད་རྣམ་པ་དེ་ཚོའི་གི་ད་ཆགས་ཡོད་རེད། གསུམ་པ་གཅིག་དེ་ག་རེ་ཆགས་ཟེར་ཆོས་སྡེ་རིས་སུ་མ་ཆད་པའི་གི་དེ་སྐད་བྲིས་ཏེ། ཨ་ནི་ཁོ་ཚོའི་མིག་དེ་ག་རེ་ཆགས་ཡོད་ཟེར་ན་དེ་ལོ་ངོ་སྟོང་དུ་རིང་དེ་གནས་ཐུབ་ཡག་གི་ཁོ་ཚོའི་གི་ཐབས་ཇུས་དེ་འདུག་ཅེས་ཆགས་ཡོད་རེད་ཟེར་ད་དེ་ཞུ་འདོད་བྱུང་། མིག་དེ་དེ་ཚད་རེད། ད། བྱ་རོག་དེ་གོང་དུ་ཞུས་ཚར་བ་ཡིན། བཀོད་སྟངས་དེ་ག་འདྲ་བཀོད་པ་རེད་ཟེར་བ་ཡིན་ན་བཀོད་སྟངས་འདྲ་མིན་སྣ་ཚོགས་རེད་ད། ཧ་ལས་ཀྱི་བཀོད་སྟངས་འདྲ་མིན་སྣ་ཚོགས་རེད། ད་རེས་གུས་པས་འདིའི་ཐོག་འདི་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོས་ཀྱི་མང་གཙོ་ཀ་བ་གསུམ་ལ་ཡ་བཙན་འཛུལ་བྱས་བཞག་མཁན་བཙན་འཛུལ་རིང་ལུགས་པ་དེ་གས་ཀྱིས་ག་རེ་བྱས་ཡིན་ལབ་འདུག་ཟེར་ན། ང་ཚོས་ཀྱི་ཆོས་ལུགས་དང་འབྲེལ་ནས་ཆོས་ལུགས་ཁག་དེ་གས་དང་འབྲེལ་ནས་དེ་གས་ནས་ཡ་སྒྲོ་འདོགས་དང་སྐུར་འདེབས་མཚན་སྨད་ཞུ་མཁན་དེ་གས་བྲིས་དུས་ནས་ཡ་ཁོ་ཚོས་རོགས་པ་ཅིག་བྱས་ཡིན་ཟེར། ང་ཚོས་རོགས་པ་ཅིག་བྱས་ཡིན་ལབ་འདུག་ཆོས་ལུགས་དེ་ཚོ་ནང་། ད་གི་དེ་གས་བྲིས་ཏེ་ཁོ་ཚོས་ཁྲིམས་གཏུག་ཡ་དང་འདུག་སེ་ཅན་ཅིག་བྱས་ཡིན་ཟེར། དེ་ང་ཚོ་ཆོས་ལུགས་པ་ཅིག་ངོས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་གི་ཞུ་དགོས་ཡོད། ད་དེ་ཆོས་ལུགས་པའི་ངོས་ནས་གལ་ཆེན་པོ་ཆགས་ཡོད། ཆོས་སྡེ་ཁག་དེ་གས་གལ་ཆེན་པོ་ཆགས་ཡོད། དེ་ག་རེ་བྱས་ཡོད་རེད་ཟེར་ན་ང་ཚོ་སྟོབས་ཤུགས་ང་ཚོ་ནང་དུ་ག་པར་འགྲོ་འདོད་ཡོད་རེད་ཟེར་བ་ཡིན་ན། ཤེས་བཞིན་ཚང་དུ་འདུ་ཤེས་སྲོག་གཅོད་ཅིང་། མི་འཕྲོད་ནད་རྣམས་ཕན་པར་རིག་བྱེད། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་བཟོད་པའི་གི་ཉམས་ལེན་དེ་བྱས་འགྲོ་འདོད་ཡོད་ར། ཨ་ནི་ང་ཚོས་ག་རེ་བྱས་ཟེར་དེ་འདྲའི་བྱེད་མཁན་ཅིག་བྱུང་སོང་ན་དེ་འདྲ་ཡ་བྱམས་དང་སྙིང་རྗེ་སྒོམ་པ་མ་གཏོགས་གཞན་དག་ཐབས་ཇུས་གང་གི་ཐོག་ནས་ང་ཚོས་ད་སྟོབས་ཤུགས་དེ་སྟོན་ཤེས་ལ་ཡོད་མ་རེད་ལ། ཨ་ནི་ཅིག་མ་སྟོན་པ་དེ་ཡང་འགྲིག་པ་རེད་བསམ་གྱི་ཡོད། ཡིན་ནའང་ད་རེས་ཁོ་ཚོས་ཅིག་ང་ཚོ་ཆོས་སྡེ་ཁག་དེ་གས་ཀྱི་སྟོབས་ཤུགས་སྟོན་མ་དགོས་པ་བྱས་ཕྱི་ལོགས་ནས་རོགས་པ་བྱེད་མཁན་བྱུང་ཙང་ཨ་ནི་རོགས་པ་བྱེད་མཁན་དེ་རོགས་པ་ག་རེ་བྱས་ན་འགྲིག་ར། རེད་དམ་མ་རེད། དེ་འདྲ་སོང་ཙང་ཁོ་ཚོ་རོགས་པ་བྱེད་ཀྱི་ཡིན་ཟེར་འདུག་ལབ། ཡིན་ན་ང་ཚོས་སྟོབས་ཤུགས་སྟོན་ཐུབ་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་ད་དགྲ་ཕུད་ཀྱི་དེ་གས་རེད། ད་ག་རེ་ཟེར་ན་ང་ཚོས་ནང་པའི་ཆོས་ནང་ལོགས་ནང་ད་ཆོས་སྡེ་ཁག་དེ་གས་དེ་དགྲ་ཆེན་པོ་མང་པོ་བྱུང་བ་རེད། རྒྱ་གར་ནང་ལོགས་དགྲ་ཆེན་པོ་མང་པོ་བྱུང་བ་རེད། ཨ་ནི་ང་ཚོ་བོད་ནང་ད་ཡི་སྐབས་སུ་ན་དགྲ་ཆེན་པོ་མང་པོ་བྱུང་བ་རེད། བོད་ནང་ལོགས་ནང་། ཁྱད་པར་དུ་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ནས་བལྟ་བ་ཡིན་ན། ཨ་ནི་ཁྱད་པར་དུ་ང་ཚོའི་གི་བོད་ཀྱི་ནང་པའི་གི་གནའ་རྫས་དང་དེ་གས་རེད་དེ། སྔ་མ་ཏཱ་ལི་བན་གྱི་བོད་ནང་ལོགས་ནས་གཏོར་ཤག་ད་ང་ཚོ་ཨབ་གྷ་ནི་སི་ཐན་ནང་ལོགས་ནས་ང་ཚོ་དེ་ཅིག་ཡོད། ད་ག་ལབ་དགོས་ཀྱི་རེད། སྟོན་པའི་སྐུ་ལོ་ངོ་སྟོང་དུ་འགྲོ་ཚར་འཇོག་གི་སྐུ་འདྲ་དཔེ་ཧ་ལས་ཆེན་པོ་དེ་ཚོ་གཏོར། གཅིག་གཏོར་འབངས་བཅུ་གཏོར། ང་ཚོ་སྐད་ཆ་ཐུབ་ཡོད་མ་རེད། ཁ་ཅིག་གྲག་ཐུབ་ཡོད་མ་རེད། གྲག་མི་ཐུབ་ཟེར་ན་གཅིག་བྱས་ན་བཟོད་པ་གང་འདུག་ཟེར་བྱ་བྱ་འཇོག་ཡིན་གྱི་རེད། ད་གཉིས་པ་གཅིག་ག་རེ་ཟེར་ན་ང་ཚོ་བོད་ནང་ལོགས་ནང་ཨ་ནི་ག་རེ་ཟེར་ན་ང་ཚོ་དགོན་སྡེ་ཆོས་ཀྱི་རིག་གཞུང་གི་སྡེ་ཨ་ནི་སྟོང་ཕྲག་དྲུག་བདུན་ཙམ་ཚང་མ་གཏོར་རེད། ཨ་ནི་ཆོས་བྱེད་མཁན་ཚང་མ་སྡུག་པོ་གཏོང་བ་རེད། དེ་བཞིན་དུ་རང་ཉིད་རྒྱ་ནག་ནང་ལོགས་ང་ཚོ་ནང་པའི་གི་གནས་མང་པོ་ཡོད་རེད། དེ་གས་ཚང་མ་ལ་ཨ་ནི་གུང་ཁྲན་ཏང་ཡར་ཡོང་གཏོར་བ་རེད། མ་ཚང་མ་གཏོར་འདུག་བྱས་པ་རེད། ད་དེ་འགྱུར་བ་ཏོག་ཙམ་འགྲོ་རེད། གུང་ཁྲན་ཏང་གི་ནང་ལོགས་འགྱུར་བ་ཏོག་ཙམ་འགྲོ་ནས། རྗེས་སུ་ནང་ཧྥུ་ཡང་ཧྥང་ལས་ཧྥུ་ཡང་ཧྥང་གི་ཆོས་ལུགས་དད་པའི་གི་རང་མོས་དང་ཆོས་ད་ཆོས་སྒོ་ཕྱེ། དེའི་འོག་ནང་ལ་ཏེང་ཞའོ་ཕིང་དང་ད་རྒྱུ་མཚན་ཅན་འདུག་ཟེར་ནས་མར་སླེབས་ནས། ད་ལྟ་ང་ཚོ་རྒྱ་ནག་ནང་ལོགས་ང་ཚོ་ཆོས་ཀྱི་བྱེད་སྒོ་དེ་གས་བྲིས་དེ་ནང་ད་གང་དྲན་དྲན་དུ་བྱས་ཆོག་པ་ཡོད་མ་རེད། ད་ག་ལ་གང་ཚང་ཅིག་ང་ཚོའི་ནང་རང་དབང་ནང་ཅིག་ཐོབ་འདི་ཡོད་ར། ཡིན་ནའང་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ད་དེ་ཕྱིན་ཅི་ལོག་ནས་ག་རེ་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ང་ཚོ་ནང་དེ་བྱས་འོང་ངས་དཔེ་མང་པོ་སླེབས་ཡོད། ད་ཆོས་ལུགས་རྒོལ་རྡུང་བཏང་མཁན་ཆོས་ལུགས་དེ་སྒྲོ་འདོགས་དང་སྐུར་འདེབས་གཞི་མེད་མཚན་སྨད་སྐྱོན་བརྗོད་བྱེད་མཁན་ཚད་ལས་བརྒལ་བ་དེ་ཚོ་བྱས་སླེབས་འདུག་ཡོད། ད་རིགས་ཁ་ཤས་ཀྱི་ཆོས་ལུགས་ཁོ་ན་ནང་ཕན་ཚུན་ནང་ཏོག་ཏོག་ཙི་ད་དེ་སྤྱི་ཡོངས་ཀྱི་ཆོས་ལུགས་ནང་སྐུར་འདེབས་བྱས་ཡོད་མ་རེད། ཕན་ཚུན་ནང་ལོགས་འདེབས་ཡོད། ཡིན་ན་སྤྱི་ཡོངས་ནང་ང་ཚོ་སྐུར་འདེབས་བྱེད་མཁན་ཁ་ཤས་ཅིག་སླེབས་ཡོད། ད་སྤྱི་ཚོགས་ནང་ལོགས། ད་དེ་གས་བྲིས་དུས་ནང་ད་ང་ཚོ་བཙན་འཛུལ་རིང་ལུགས་པའི་གི་ད་ང་ཚོའི་མང་གཙོ་ཀ་བ་གསུམ་འཕྲོག་བཞག་མཁན་གྱི་བཙན་འཛུལ་རིང་ལུགས་པའི་གི་བཀའ་ཤག་འདོད་མཁན་དང་སྤྱི་འཐུས་གྲོས་ཚོགས་འདོད་མཁན་དང་སྤྱི་འཐུས་ཁྲིམས་ཞིབ་ཁང་འདོད་མཁན་དེ་གས་བྲིས་ཏེ་ད་རེས་གདོང་ལེན་ཅིག་བྱེད་ཀྱི་ཡིན་ཟེར། དེ་ཁྱོད་ཚོས་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ་ཟེར། དེ་གནང་རོགས་གནང་ཟེར། ད་ངས་རྣམ་པ་ཚོ་ནི་ཁ་ཤས་ཅིག་རྩིས་སྤྲད་ཡོད་ཟེར། ད་གདོང་ལེན་བྱེད་དགོས་ཚེ་ཁོ་ཚོ་ཁ་ཤས་ནི་ལབ་དགོས། ད་ང་ཚོ་ནི་དཀའ་ངལ་ཆེ་ཤོས་གཅིག་ག་རེ་ཡིན་ཟེར་ན་མི་སྒེར་པ་ཟུར་པ་དང་དེ་འདྲ་གི་ཆེད་ཆུང་ཆུང་དེ་ཚོ་གནད་འགག་ཞེ་དྲག་མི་འདུག་ཟེར། ད་ལྟ་རྣམ་པ་ཚོ་གི་ནང་ལོགས་ལ་ཡོད་བཞག་འཇོག་མཁན། ཨ་ནི། ད་ལྟ་ང་ཚོས་ཀྱི་བཀའ་ཤག་ནང་ལོགས་བཙན་འཛུལ་བྱེད་མཁན་གྱི། ཨ་ནི་བོ་སི། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི། ད་ང་ཚོ་གི་ཆོས་སྡེ་ཁག་དེ་གས་དུས་ནི་མཚན་སྨད་ཚད་ལས་བརྒལ་བ་ཞུས་སོང་ཟེར། ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཐེངས་མ་མང་པོ་ཞུས་སོང་ཟེར། རྣམ་པ་ཚོ་གི་དང་པོ་དེ་ལ་གདོང་ལེན་ཅིག་བྱེད་རོགས་བྱོས་ཟེར། གཅིག་བྱས། ད་དེ་ནང་ལ་མར་ཡོང་དུས་ག་རེ་བྱེད་ཀྱི་འདུག་ཟེར། དེ་ཡི་རྒྱབ་སྐྱོར་བྱེད་མཁན་གྱི་ད་ག་རེ་བྱེད་ཟེར། ང་ཚོ་ཆོས་ལུགས་པ་ཚོས་ཞེ་དྲག་བྱེད་ཐུབ་ཡོད་མ་བཙན་བྱོལ་སྤྱི་ཚོགས་ནང་ལ། མི་ལ་རང་བཙན་ཟེར་བ་དང་ང་ཚོའི་མགོ་བཏགས་ས་དེ་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ནས་མར་བརྡུངས་ནས་ཨ་ནི་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་གི་བླ་ཆེན་ཡོངས་སུ་རྫོགས་པ་ནི་ཚད་ལས་བརྒལ་བའི་སྐུར་འདེབས་བྱས་སོང་། ཡིན་ན་ང་ཚོས་ཁོ་ཚོའི་ཁོ་དེ་ཆོག་གི་མི་འདུག་ག་རེ་ཟེར་ན་ཁོ་ཚོ་རྒྱབ་ལོགས་ནང་ཨ་ནི་དེ་བྱས་འདུག་དར་ནག་ཚོགས་པ་ཟེར་ན་མི་འདུག་དབུས་གཙང་མི་མང་མང་ཆེ་ཤོས་ཀྱིས་དེ་རྒྱབ་ལོགས་སྡོད་འདུག་དེའི་རྐྱེན་བྱས་ན་ང་ཚོའི་སྟོབས་ཤུགས་འདང་མི་འདུག་ཟེར། ཁྱོད་ཚོས་རོགས་པ་བྱེད་རོགས་བྱོས་ཟེར། ད་བཙན་འཛུལ་རིང་ལུགས་པ་དེ་ནང་ལོགས་ང་ཚོ་ཆོལ་ཁ་གསུམ་ཀ་གི་མི་ཡོད་རེད། ཡོངས་རྫོགས་ཡོད་རེད། ད་རྣམ་པ་ཚོ་གི་གདོང་ལེན་བྱས་དང་བྱེད་ཐུབ་མདོག་ཁ་པོ་རེད་ཅེས་བྱས། དེ་ནས་དེ་གང་ནང་ལོགས་ནས་ག་རེ་བྱུང་སོང་ཟེར་བ་ནི་ང་ཚོ་བོད་མི་རྣམས་ཀྱི་ལྟ་ཡི་མིག་དང་ཁོག་པའི་སྙིང་། ཁྱད་པར་དུ་ང་ཚོ་གི་ཆོས་ལུགས་འདི་ནས་དུས་རབས་21པའི་ནང་ལོགས་ནང་ཨ་ནི་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་སྐུ་ཚབ་ཟེར་ནི་མི་འདུག་ད་དེ་འདྲའི་གི་མཚོན་དོན་ཐུབ་མཁན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡ། ཨ་ནི་ཅིག་གཞི་མེད་སྐྱོན་འཛུགས་བྱེད་མཁན་གི་ད་ལྟ་དེ། སྐུ་ངོ་སྤེན་པ་ཚེ་རིང་གི་གྲོགས་མོ་ཅིག་འདུག་བ། ད་བོད་ཀྱི་དེ་ནང་ལོགས་ཨ་རིའི་ནང་ལོགས་སྐལ་བཟང་ཟེར་བ་དེ། རྒྱལ་བ་རིན་པོ་ཆེ་གཉིད་ཁུག་མ་འདུག་སྤེན་པ་ཚེ་རིང་ཚུར་ཁྲིད་ཤོག་ཟེར། རྒྱལ་བ་རིན་པོ་ཆེ་དཔེ་ཐང་རྒན་ཞེ་པོ་ཅིག་གི་བཟོ་ལྟ་ན་ཡི་རྩི་འདི་ཉན། འོ་ད་དེ་སྐད་དེ་གསུངས་བྱས། ཨ་ནི་ང་ཚོ་ད་ཁོ་གྲྭ་ལོག་གྲྭའི་དགྲ་ལབ་པ་ནང་བཞིན་གྱི་ད་ཆོས་ལུགས་ཀྱི་ནང་ལོགས་ལོག་འགྲོ་མཁན་དེ་ཚོ་ཆོས་ལུགས་ཀྱི་དགྲ་དངོས་གནས་ཆགས་ཀྱི་འདུག་ད་ག་རེ་རེད་ཟེར་བ་ཡིན་ན་དེ་ཉིད་དེ་ཐུབ་བསྟན་ཐོགས་མེད་ཟེར་བ་དེ། ད་ང་ཚོ་ཆོས་ལུགས་རིས་སུ་མ་ཆད་པའི་གི་ཨ་ནི་ང་ཚོ་གི་བསྟན་བདག་དེ་ཚོ་ཚང་མ་ནང་ལོགས་མཚན་སྨད་ཚད་ལས་བརྒལ་བ་ཞུས་སོང་། འོ་དེ་དེ་ཡང་དེ་རྣམ་པ་ཚོ་གི་གདོང་ལེན་ཅིག་བྱེད་རོགས་བྱོས་ཟེར། དེ་ལ་ཡང་ཁྲིམས་ཁང་བླུགས་བྱེད་རོགས་བྱོས་ཟེར། འོ་དེ་ནི་ད་དེ་མ་ཚད་ཀྱི་ད་ལྟ་དྲ་རྒྱ་གི་ཐོག་ཏུ་ལྷ་བཟང་ཟེར་གྱི་འདུག་འོ་དེ་ཡང་ང་ཚོ་ཆོས་ལུགས་དེ་ཚོ་ནི་དཔེ་ཚད་ལས་བརྒལ་བའི་གི་འདུག་བྱས་ནས་དེ་བྱེད་ཀྱི་འདུག་ཐེངས་གཅིག་མ་ཐེངས་གཉིས་མ་ཐེངས་མང་པོ་བྱས་སོང་། དེ་འདྲ་སོང་ཙང་དེ་ཡང་ཁྲིམས་ཁང་བླུགས་བྱ་རོགས་བྱོས། ད་ཉེ་ཡི་ཆ་ནས་ཡོང་བའི་གི་དེ་ནི་ང་ཚོ་སྡིག་པ་ར་ཛ་ཟེར་དེ། དེ་གི་ང་ཚོ་གི་ད་ང་ཚོའི་ཆོས་ལུགས་པ་དེ་ཚོ་གི་ད་རྩ་བ་འབྱུང་ཁུངས་ཟེར་ནི་མི་འདུག་བློ་གཏད་ཡིད་ཆེས་བྱེད་ས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཁོ་རང་གང་ནས་མ་ཨ་ནི་དགོངས་པ་བཞག་ནས་ཚད་ལས་བརྒལ་བ་གི་འདུག་བྱས་སོང་། འོ་དེ་ལ་གདོང་ལེན་བྱེད་རོགས་གྱིས། དེ་ཡང་ཁྲིམས་ཁང་བླུགས་བྱ་རོགས་གྱིས་ཟེར། རྣམ་པ་ཚོ་གི་བྱེད་ཐུབ་ན། ད་ང་ཚོ་ཆོས་ལུགས་པ་དེ་ཚོ་འདུག་བྱེད་ཐུབ་མི་འདུག་ཟེར། ཆོས་དེ་ག་དེ་ཚོ་ང་ཚོ་བྱེད་ཐུབ་མི་འདུག་ཟེར། ད་ཡང་རྣམ་པ་ཚོ་བཙན་འཛུལ་རིང་ལུགས་པ་དེ་ཚོ་རྣམ་པ་ཚོར་བློ་ཁོག་ཡོད། སྟོབས་ཤུགས་ཡོད། བཙན་འཛུལ་བྱེད་ཡ་ར། རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་བཞག་རྒྱུ་མང་གཙོ་ཀ་བ་གསུམ་དེ་ཡང་ཏོག་བཙན་འཛུལ་བྱེད་ཐུབ་ཡོད། ད་རྣམ་པ་ཚོར་སྟོབས་ཤུགས་འདུག་སྟོབས་ཤུགས་ཧ་ལས་འདུག་དེ་འདྲ་སོང་ཙང་སྟོབས་ཤུགས་དེ་བེད་སྤྱོད་བཏང་ད་ལྟ་ང་ཚོ་ནང་རོགས་པ་ཏོག་ཙམ་བྱས་ད་ལྟ་དེ་སྐད་བྲིས་དེ་ཡག་ཅིག་བཅུག་བྱ་རོགས་བྱོས། ཨ་ནི་དེ་མི་ཚད་ཀྱི་ད་ལྟ་དེ། སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གིས་སྔ་མ་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདུག་བྱས་ནས་བསྟན་པ་བཤིག་པའི་གི་སྟ་རེ་རེད་ཟེར་འདུག་བྱས་ཞུས་སོང་། དེ་སྐད་བྲིས་དེ་ནང་ཅིག་བྱེད་རོགས་བྱོས། གང་ལྟར་ཅིག་ཁྱོད་ཚོས་དེ་ཡོངས་རྫོགས་དེ་ང་ཚོ་ཆོས་ལུགས་ནང་ལོགས་སྡང་ཟུག་ཅན་གྱི་མི་སྣ་དེ་གྲགས་ཅན་ཚང་མ་དེ་ནང་ཨ་ནི་ཁྲིམས་ཁང་གཏུག་དགོས་ན་ག་རེ་བྱེད་དགོས། རྣམ་པ་ཚོ་གིས་ཅིག་བྱེད་རོགས་བྱོས་ཟེར། ད་ཁྱོད་ཚོས་དེ་རོགས་པ་བྱེད་ཐུབ་ན་ཨ་ནི་ཁྱོད་ཚོར་བཀའ་དྲིན་ཆེ་ལབ་པ་དང་། ང་ཚོ་ཆོས་ལུགས་པ་དེ་ཚོ་གས་བྱེད་ཐུབ་མི་འདུག་ཕྱོགས་གཅིག་ནས་ང་ཚོ་ག་རེ་བྱེད་ཡོད་རེད་ཟེར་ན། བྱམས་དང་སྙིང་རྗེ་ན་སྒང་བཟོད་པ་ན་ཕྱོགས་གཅིག་ནས་སྒང་རེད། ཨ་ནི་ཡིན་ན་ཕྱོགས་གཅིག་ནས་ག་རེ་བྱེད་ཡོད་ཟེར་ན། དེ་ཚོ་ད་ཅིག་གདོང་ལེན་བྱེད་དགོས་ན་ཅིག་བྱེད་སྟངས་མ་ཤེས་པ་ན་ཅིག་དེ་འདྲའི་གི་ཆགས་འདུག་འདུག་དེ་འདྲའི་སོང་ཙང་ད་རེས་རྣམ་པ་ཚོ་གིས་ཅིག་བྱེད་ཀྱི་ཡིན་ཟེར། ཁ་ཚོ་ཁ་ཉིན་ཡོད་གང་ནང་ལོགས་ནས་སྐད་ཆ་ཁ་ཤས་ཅིག་བཤད་སོང་། ང་ནི་ཞེ་དྲག་དགའ་སོང་། རྣམ་པ་ཚོར་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ཟེར། དེ་སྐད་ཚང་མ་དུ་ད་རྣམ་པ་ཚོ་གི་ཁྲིམས་ཁང་གཏུག་དགོས་ན་གཏུག་རོགས་གྱིས་མ་གཏོགས། སྤྱིར་བཏང་ནི་ང་ཚོ་ནི་ཐོབ་སྣང་ཅི་ཡོད་རེད། ང་ཚོའི་ཐོབ་སྣང་ཅི་ཡོད་རྒྱུ་དེ་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། ཨ་ནི་མི་དང་མི་ཚོ་གདོང་ཐུག་ཨ་ནི་གནས་ལུགས་དང་གནས་ལུགས་ར་སྤྲོད། རྒྱུ་མཚན་དྲངས། དཔང་རྟགས་བསྟན། འདུག་སེ་བྱས་ནས་ད་ང་ཚོ་ཆོས་ལུགས་ཀྱི་འགྲོ་སྟངས་ནང་དེ་རེད། ཡིན་ན་དེ་སྐད་བྲིས་དུས་ནང་ང་ཚོའི་གི་ཁྲིད་ནས་ཡོང་བ་ཅིག་དང་ཕ་རི་སྤང་གི་རེད་ཤག་ཁོ་ཚོར་རྒྱུ་མཚན་དང་དཔང་རྟགས་དང་དེ་འདྲའི་གང་ཡང་ཡོད་མ་རེད། ཁོ་ཚོས་གཞི་མེད་སྐྱོན་འཛུགས། ཨ་ནི་མ་ཉེས་ཁ་གཡོག་གཟུགས་མེད་དྲི་བཟོ། འདུག་སེ་བྱས་ནས་ང་ཚོ་གི་ཆོས་དེ་ཁ་རིས་སུ་མ་ཆད་པའི་གི་དེ་སྐད་ཚང་མ་ནང་ལོགས་དེ་འདྲ་བྱེད་ཀྱི་འདུག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ད་རེས་འདུག་སེ་ཅིག་གནང་རོགས་གནང་ན། ཨ་ནི་དངོས་གནས་དྲང་གནས་བླ་རྒན་གྱི་བཀའ་དྲིན་འདི་ནམ་ཡང་བརྗེད་ཚར་མ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ག་རེ་ཟེར་ན་ང་ཚོ་ཆོས་ལུགས་ནང་ལོགས་ནང་རྣམ་པ་ཚོ་གི་སྐྱོན་བརྗོད་བྱེད་མི་ཆོག་ཟེར་ང་ཚོས་ནམ་ཡང་ལབ་ཀྱི་མ། སྐྱོན་འདུག་ན་སྐྱོན་བརྗོད་རོགས་བྱོས། ཡིན་ན་རྣམ་པ་ཚོ་གཞི་མེད་སྐྱོན་འཛུགས་སྒྲོ་འདོགས་སྐུར་འདེབས་མ་བྱེད་རོགས་ཟེར། ད་རྣམ་པ་ཚོ་གིས་ག་རེ་ཟེར། སྐྱོན་མ་བརྗོད་ཡ་བྱས། གཞི་མེད་སྐྱོན་འཛུགས་སྒྲོ་འདོགས་སྐུར་འདེབས་དེ་འདྲ་བྱས་འདུག་འདུག་དེ་བྱས་ཚར་རེད། ང་ཚོ་བགྲོ་གླེང་བྱས་ན་ཁྱོད་ཚོ་མི་ཡོང་བ་དེ་གཏན་འཁེལ་ར། ག་རེ་ཟེར་ན་ཁྱོད་ཚོས་ནི་རྒྱུ་མཚན་ཡོད་མ་རེད། དཔང་རྟགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁྱོད་ཚོའི་འཚོ་བ་ནང་གཅིག་གི་ཐོག་ནས་ནི་གང་བྱུང་མང་བྱུང་ལབ་འདུག་ཡོད་ར། ད་དེའི་ཐོག་ནས་སོ་སོ་ཁེ་ཕན་ག་ཤོར་རག་ཡོད་མི་ཤེས། ག་འདྲ་གི་ཐོག་འདྲ་ཡིན། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་ཟེར། དེ་ནང་ལོགས་ད་ལྟ་གི་ཡིན་ན་ཛ་དྲག་ཆེ་ཤོས་དེ་ང་ཚོ་ག་རེ་བརྩི་ཡོད་ཟེར་ན། ཨ་ནི་སྤེན་པ་ཚེ་རིང་བརྩི་ཡོད་ཟེར། ཁོས་དངོས་གནས་དྲང་གནས་ང་ཚོ་ཆོས་ལུགས་ནང་ལོགས་ནས་རྡུང་རྡེག་ཚད་ལས་བརྒལ་བ། མ་ཉེས་ཁ་གཡོག་ཚད་ལས་བརྒལ་བ་མང་པོ་བྱས་སོང་ཟེར། ད་ཁོས་རྣམ་པ་ཚོ་ངས་ལབ་དགོས་མ་རེད། ཁོས་ངའི་གི་ཆ་ན་ཏེ་ཏེ་ལབ་ནས་ཁོས་ཟུར་ཟ་ག་ཚོད་བྱས་སོང་། རེད་དམ་མ་རེད། ཅིག་བྱས། ཨ་ནི་གཞུང་ཆེན་བཀའ་པོད་ལྔ་དང་མི་ཨ་ནི་ཕན་ཐོགས་གང་ཡང་མི་འདུག་ཨ། མི་ཚེ་གཅིག་ཡའི་ནང་ནས་ཕན་ཐོགས་མི་འདུག་ཨ། འདུག་སེ་ལབ་འདུག་ཨ་ནི་ང་ཚོས་མར་རྒྱུན་འཛིན་བྱེད་ཀྱི་མ་འོངས་པའི་ནང་ལོགས་ནས་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་ཐུབ་ཡག་གི་ཆེད་དུ་ནོ། ཨ་ནི་ཕྱོགས་མཐའ་ཁག་ནས་གྲྭ་རྒྱུན་དེ་ཚོ་བསྡུ་ཡ་དང་། ད་དེ་འདྲའི་ག་ས་ནས་གྲྭ་རྒྱུན་བསྡུ་རེད། ཡང་ཁོས་དེ་ནང་ལོགས་ནས་ཧི་མ་ལ་ཡའི་རི་རྒྱུད་དུ་དམའ་འབེབས་ག་ཚོད་བྱས། ས་ཆ་ཁུག་ཀྱོག་དང་ཡུལ་ཀྱོག་དེ་ཚོ་ཚང་མ་དུ་མར་བྲིས། ཨ་ནི་སོ་སོས་གསོ་མི་ཐུབ་པ་བྱས་ནས་དེ་ཉིད་སྣང་ཡོང་གི་འདུག་ཟེར། སྤྱིར་བཏང་ནས་སྤེན་པ་ཚེ་རིང་རྩ་ད་སྣང་འགྲོ་མཁན་སུ་ཡོད་ཀྱི་མ་རེད་བསམ། སྤྱིར་བཏང་ནས་ང་ཚོས་ཡང་སྣང་གི་ཡོད་རེད། རེད། འདི་ག་ས་ག་སྣང་ཡོད་རེད། ང་ཚོ་འཛམ་གླིང་གི་རྒྱལ་ཁབ་དེ་ག་ས་ག་སྣང་ཡོད་རེད། ཨ་ནི་དད་པ་བྱེད་མཁན་གྱི་དད་ལྡན་མང་ཚོགས་ཀྱིས་ད་ང་ཚོ་མཆོད་འབུལ་བྱེད་ཀྱི་ཡོད་རེད། དེ་མི་ཚད་ང་རང་ཚོ་གི་འཚོ་བ་སྐྱེལ་ཐབས་བྱས་ནས་དངོས་གནས་དྲང་གནས་རབ་བྱུང་གི་སྡེ་དེ་ཚོ་བྲིས་ན་སོ་སོ་ཚོང་ཁང་དང་ཟ་ཁང་བཙུགས་ཡིན། དེ་ཡང་ཐབས་ཤེས་ཀྱིས་བརྩོན་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ང་ཚོས་ག་ལ་གང་འཚམ་གྱིས་སོ་སོས་དེ་བྱེད་ཀྱི་ཡོད་རེད། ཡིན་ནའང་སྤེན་པ་ཚེ་རིང་ཚོ་སྣང་འགྲོ་ཟེར་ངས་གོ་མྱོང་མེད། ཁྱོད་ཚོ་སྣང་ཡོང་འདུག་ཟེར་ཁྱོད་ལབ་འདུག་ཁྱད་པར་དུ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་ཆོས་ལུགས་པ་དེ་ཚོ་ནང་ལ་ཐོབ་ཐང་ཅིག་ཡོད་དགོས་ཀྱི་རེད། ག་རེ་ཟེར་ང་ཚོ་སྒྲིག་འཛུགས་དེའི་ཁྱབ་ཁོངས་ནས་ཡོད་རེད། ཨ་ནི་ང་ཚོ་ཕྱི་ལོགས་ཕུད་དེ་ཕུད་ཡ་ཡིན་པས། དེའི་ཐོག་ནས་ང་ཚོ་ཐོབ་ཐང་རྒྱ་ཆེ་ལོས་ཅིག་སྤྲད་ཡོད་མེད་ཨ། ང་ཚོས་ད་ཆོས་དང་རིས་སུ་མ་ཆད་པའི་གི་ཨ་ནི་དཔེ་ཁྲིད་ཁྲིད་མཁན་དགེ་རྒན་རྣམ་པ་ཚོ་ནི་ཨ་ནི་སྒོར་མོ་1000་2000་ཅིག་ད་དེ་སྤྲད། དེ་ལ་ཡོད་གང་ནང་ལོགས་ད་ཐེངས་མ་མང་པོ་རྩོད་བརྗོད་སོང་། དུ་མ་རྩོད་བརྗོད་སོང་། དེ་སྐད་རེད། གཅིག་རེད། དེ་ནས་གཉིས་པ་གཅིག་ག་རེ་ཟེར་ན་ང་ཚོ་དེ་འགྲོ་ངེས། ད་སློབ་གྲྭ་དང་དེ་སྐད་རེད་དེ་ང་ཚོ་ད་ཆོས་སྡེ་ཁག་གི་དེ་སྐད་རེད་དེ་ད་དགེ་རྒན་དང་དུས་སུ་བྱས་འགྲོ་གི་ཡོད་ར། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ང་ཚོས་དེ་ཟེར་བ་སྔ་མ་ཡིན་ན་ང་ཚོས་ཆོས་དགེ་ལབ་གི་འདུག་དེ་ཞུ་ནང་ལོགས་ནང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་ག་རེ་ཟེར་ན་ལྟ་གྲུབ་སློབ་དཔོན་ཟེར་ཞུ་དགོས་རེད་ཟེར། ལྟ་གྲུབ་སློབ་དཔོན་ཕེབས་ཀྱི་ཡོད་ར། ཡིན་ན་ལས་ཀ་འདི་ཚོར་མང་བ་འདུག་གླ་ཆ་འདི་ཚོར་ཆུང་བ་འདུག་ག་རེ་བྱས་ནས་བྱས་ཡོད་རེད་ཟེར། དྲང་པོ་འདུག་ཨེ་ཟེར། དྲང་པོ་མི་འདུག་ཨ་ལབ་དེ་ར། དེ་ནང་བཞིན་ང་ཚོ་ནང་ཏོག་ཏོག་ཅིག་ད་དགོས་ར་ཟེར། ཚང་མ་ཆུད་ཟོས་ཟ་ཡ་རེད་པས་ཟེར། འོ་ད་ཏོག་ཙམ་ཅིག་ཞུས་བཞག་ན་ད་དེ་ཚོ་ལྟོ་ཚོད་ན་ཆགས་འགྲོ་གི་འདུག་སྤྱི་ཐོག་ནས་ཁ་འདོན་འདོད་ཟེར་ན་གལ་མེད་དེ་ནི་ཡིན་ན་སྤྱི་ཚོགས་དུ་རྫོགས་དྲག་འོ་རེད། ཨ་ནི་ཁ་ནང་ལོགས་ཏིག་ཏིག་ཅིག་དོན་ཤོར་འགྲོ་གི་འདུག་ཟེར། རྣམ་པ་ཚོ་དེ་བྱུང་རྩེ་ཡིག་ཆ་འདོན་འདོད་ཟེར་ན་གང་ཡང་མེད། ག་ཟེར་ང་ཚོ་གི་རབ་བྱུང་གི་སྡེ་དེ་གས་དེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་ཨ་ནི་ང་ཚོ་དད་ལྡན་མང་ཚོགས་ཀྱི་མཆོད་འབུལ་ཅིག་ཡོད་རེད། ཕྱོགས་གཉིས་ནས་ཕྱི་རྒྱལ་ཁག་དང་ཡུལ་གྲུ་ཁག་དེ་ཚོ་འབྲེལ་ནས་ང་ཚོས་ཅིག་རག་ཡོད་རེད། ཨ་ནི་ཕྱོགས་གསུམ་ནས་ང་ཚོ་ཅིག་ད་ཅིག་སོ་སོ་ཟ་ཁང་དང་ཚོང་ཁང་ནང་དེ་འདྲས་བཟུང་ནས་ཅིག་རག་ཡོད་རེད། ད་པའི་གཞུང་གི་དཔེ་ཆ་ནང་དེ་ཚོ་བྲིས་ཏེ་ཨ་ནི་གཞན་དག་ནང་ལོགས་འགྲོ་གཞན་དག་དེ་ཚོ་ཡ་ཅིག་ནང་ཐུག་ན་འགྲིག་གི་འདུག་བསམ་སེམས་གཏིང་གི་རེ་བ་ནང་ད་དེ་རེད། ཁ་ལབ་གི་ཡོད་མ་རེད། ཡིན་ནའང་ག་རེ་ལབ་དགོས་ཀྱི་རེད། གཏམ་དཔེ་ཅིག་ཡོད་རེད། ཕོ་ཉ་ཉ་སྡོད་རེད་ཉ་གང་ཉ་ཆུ་བོ་སྡོད་རེད་ཤི་ཡ་གང་ཟེར་སྐད་ཆ་ཅིག་ཡོད་ར། ཨ་ནི་ད་དེ་གང་ཡང་ཁ་མི་འགྲོ་རེད། ནི་ལྐུགས་པ་རེད། གླེན་པ་རེད། ཤེས་ཀྱི་ཡོད་མ་རེད་བསམ་དེ་འདྲ་བསམ་ཐོག་ན་ནོར་རེད་ཟེར་ཏེ། འོ་ངས་ཁ་གསལ་པོ་བྱས་ནས་དེ་ཞུ་འདོད་བྱུང་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་རེས་ཀྱི་བཙན་འཛུལ་རིང་ལུགས་པའི་གི་ཤོག་ཁག་གསུམ་གྱིས་ད་ཡི་གེ་ནང་ལོགས་འདུག་བ། བཀའ་ཤག་བཙན་འཛུལ་བྱེད་མཁན། ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན། ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན། ཨ་ནི་དེ་ཚོའི་གི་རྒྱབ་སྐྱོར། ཨ་ནི་དར་ནག་དེ་ཚོ་ཤུགས་ཆེན་འདུག་ཤུགས་ཡག་པོ་འདུག་བ། འོ་ད་དེ་གས་དེ་ག་རེ་བྱས་ཡོད་ཟེར་ན། ད་ང་ཚོ་ཆོས་ལུགས་ཀྱི་ཆོས་སྡེ་ཁག་དེ་ཚོ་ལ་རོགས་པ་ཞིག་བྱས་དེ་ཚོ་མཚན་སྨད་བྱེད་མཁན་དེ་གས་དེ་ཅིག་རྡུང་རོགས་བྱས་ན་འོ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ཟེར། ཨ་ནི་མགོ་དང་པོ་དེ་ག་རེ་རྡུང་རོགས་བྱོས་ཟེར། སྤེན་པ་ཚེ་རིང་རྡུང་རོགས་བྱོས་མ་ཟེར། དེ་གི་དཔེ་མང་པོ་ཅིག་བྱས་སོང་ཟེར། འོ་རྣམ་པ་ཚོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་དེ་ལས་མར་སླེབས་པ་རེད། དེ་ནས་ཁོང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་འདུག་གྲོགས་པོ་ན་འདུག་ཨ་ནི་ཅིག་ད་བསྡུར་ངེས་ཚད་དེ་འདྲ་འདུག་བོད་ཀྱི་ཨི་ནའི་ནང་ལོགས་སྡོད་ནས་ངས་ད་དེ་བྱས། ཨོ་སྡིག་པ་ར་ཛ་བྱས། དེ་ནས་ཨ་རིར་སྡོད་མཁན་གྱི་མི་ལ་རང་བཙན་བྱས། ཨ་ནི་ཐུབ་བསྟན་ཐོགས་མེད་བྱས། ལྷ་བཟང་བྱས། སྐལ་བཟང་བྱས། དེ་ཚང་མ་དེ་ད་སྐུ་ངོ་སྤེན་པ་ཚེ་རིང་ནང་ད་གྲོགས་པོ་དེ་ཚོ་རེད་འདུག་སྤྲུལ་སྐུ་ཆེན་རྡོ་རྗེ་དེ་ག་འདྲ་ཡིན་ཧ་གོ་མ་སོང་མ་གཏོགས། གང་ལྟར་དེ་ཚང་མ་དེ་གང་ལྟར་ང་ཚོས་གི་ད་ལྟའི་གི་ཆ་ནས་ཡིན་ན་སངས་རྒྱས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོས་སངས་རྒྱས་བཅོམ་ལྡན་འདས་སྐུ་ཚབ་ནས་ང་ཚོས་བཙུགས་བརྩིས་ཡོད། དེ་ལ་མཚན་སྨད་ཞུ་གི་རེད། ཨ་ནི་ཅིག་བསྟན་པ་མཚན་སྨད་ཞུ་བ་དང་དེ་བྱེད་ཡ་དང་ཁྱད་པར་མེད་ངེས་ན་ཅི་རེད། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན་རྣམ་པ་ཚོ་གི་དེ་ཚང་མ་ཅིག་རྡུང་བཞག་རོགས་བྱོས། དེ་ནང་ལོགས་ནས་ག་རེ་ཟེར་ན། ཨ་ནི་གནད་འགག་ཚ་ཤོས་ན་དེ་སྐད་ཁྲིད་དེ། ཁྱད་པར་དུ་རྣམ་པ་ཚོ་ཤུགས་རྒྱོབ། ད་རེས་གནས་ཀྱི་གནས་མཆོག་རྡ་རམ་ས་འདུག་བྱས་ནས་ཨ་ནི་དར་ནག་ཚོགས་པ་དེ་ཚོ་ཡུལ་གང་སླེབས་འདུག་ཨ་ཅིག་བྱས། ཨ་ནི་ད་ལྟ་དེ་མི་ཚད་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཡི་གེ་ནང་ལོགས་ནང་འཛིན་སྐྱོང་བཀའ་ཤག་གི་ནང་ལོགས་བཙན་འཛུལ་ལུས་པ་དེ་སྐད་ཁྲིད་ཀྱི་ཅིག་བྱས་ཡིན་མདོག་མདོག་བྱས་ཀྱི་འདུག་དང་པོ་ནང་ནས་མ་གཙང་མ་བཟོ་ནས་སྤེན་པ་ཚེ་རིང་ཏག་ཏག་གཙང་མ་ཅིག་བཟོ་བཅུག་ད་སྔའི་བར་དུ་ཆོས་བཤད་ཀྱི་ཁྱོད་ཚོ་ནི་ཡང་རྡུང་ཟེར་རེ་བསད་བྱ་ཡ་དང་དེ་འདྲས་ཀྱི་མ་རེད། ག་རེ་ཟེར་ན་ད་སྔའི་བར་དུ་སྐད་ཆ་དེ་འདྲས་ཀྱི་ནོར་འཁྲུལ་ཅན་བཤད་བྱ་འཇུག་དེ་ཚོ་བྲིས་ཏེ་དྲ་རྒྱ་གི་ཐོག་ནས། སྔ་མ་ང་དེ་འདྲ་ཀུན་སློང་མ་དག་པའི་ཐོག་ནས་ཞུ་ཤོག་སོང་ཟེར། དེ་འདྲས་ཅན་ལབ་ཤོག་སོང་ཟེར། ད་ཆོས་དང་རིས་སུ་མ་ཆད་པའི་དེ་ལ་སྐྱེས་ཆེན་དམ་པ་ཟེར་ན་མི་འདུག་དེ་ཡི་གི་རྗེས་འབྲང་དང་བཅས་པ་ཚང་མ་ནང་ཨ་ནི་དགོངས་དག་ཟེར། ད་ནོར་འཁྲུལ་ཤོར་བ་ཤོར་བ་རེད་དེ། ད་ཡིན་ནའང་ད་ལྟ་དེ་འདྲས་ཀྱི་ནོར་འཁྲུལ་ཤོར་ཟེར་ན་རང་མ་ནོར་འཁྲུལ་བཟོ་གི་འདུག་གཙོ་བོ། འདུག་ཟེར། ད་དེ་སྐད་ཅིག་བྱས། ཨ་ནི་དེ་ཡིན་འདུག་ན་འདུག་ཟེར་ན་གོ་རིམ་བྱས་ན་རྣམ་པ་ཚོ་གི་མ་ཅིག་དེ་ཚང་མ་ཅིག་ད་དགོངས་དག་ཟེར་ཅིག་ལབ་ཐུབ་མཁན་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོས་ཆོས་ལུགས་ངོས་ནས་ཆོས་ལུགས་རིས་སུ་མ་ཆད་པའི་གི་རབ་བྱུང་གི་སྡེ་ཟེར་ན་མི་འདུག་ཆོས་སྡེ་གི་སྡེ་ཟེར་ན་མི་འདུག་དེ་སྐད་ཚང་མ་གི་རྣམ་པ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་རེས་གུས་པ་འདིའི་དོན་བཅར་ནས་སྐད་ཆ་དེ་འདྲས་ཅིག་བཤད་སྙིང་བྲོ་སོང་། དེ་ཧ་ཅང་གལ་ཆེན་པོ་ཡིན། ངས་རྣམ་པ་ཚང་མ་གི་དེ་དེ་བཞིན་དུ་ནོ་ཕྱག་ལས་བསྐྱངས་གི་རེ་བ་དང་ཡིད་ཆེས་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ནི་ཡ་མཐའ་མཇུག་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། ད་རེས་ཀྱི་ད་ང་ཚོས་ ལྟ་མཁན་མ་ཤི་གོང་ནས་བྱ་རོག་གི་མིག་བསྐོར་ཡི་གི་ལེ་ཚན་18་པ་དེ་འདུག་སེ་མཇུག་སྒྲིལ་བཞག་ན་ཟེར། ད་བྱ་རོག་དེ་སྐད་བྲིས་ཏེ་རྣམ་པ་ཚོ་གི་བཟོ་ལྟ་ཅིག་སྤྲད་རོགས་གནང་ཟེར། ཨ་ནི་དེ་ང་ཚོ་ཚང་མའི་ངོས་ནས་ཆོས་ལུགས་ཆོས་སྡེ་ཁག་ཚང་མའི་ངོས་ནས་ཨ་ནི་བླ་རྒན་གྱི་ཚབ་བྱས་རྣམ་པ་ཚང་མ་ནང་ཨ་ནི་འདུག་སེ་ཅིག་བཟོ་ཐུབ་པ་ཡིན་ན་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན་ཟེར། འདུག་སེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།